རླུང་འཕྲིན་ཉན་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ནང་མདོ་སྨད་བླ་བྲང་དགོན་པ་གི་གྲྭ་མང་གིས་རང་ལུས་མེར་སྲེག་གི་འདས་པོ་རྣམས་ཀྱི་ཆེད་མྱ་ངན་གསོལ་འདེབས་གནང་བ་དང་། རྒྱ་ནག་ཉེན་རྟོག་པ་ཡིས་རང་ལུས་མེར་སྲེག་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་བྱས་ན་བྱ་དགའ་སྤྲོད་རྒྱུ་ཡིན་པའི་བརྡ་ཁྱབ་གཏོང་བ་སོགས་གསར་འགྱུར་ཁག་རིམ་པས་བྱས་ནས་བཤད་རྒྱུ་ཡིན། བོད་མདོ་སྨད་བླ་བྲང་ཁུལ་དུ་རང་ལུས་མེར་སྲེག་གི་དོན་རྐྱེན་བསྟུད་མར་བྱུང་མ་ཐག་ད་ལྟ་ཡི་གནས་བབ་ཧ་ཅང་ཛ་དྲག་ཏུ་གྱུར་ཡོད་པ་རེད། དེ་ཡང་རྒྱ་མིའི་དམག་མི་འབོར་ཆེན་ཞིག་དང་དུག་རྫས་ཀྱི་རླངས་འཁོར་ཡང་འདྲ་མིན་སྣ་ཚོགས་ཀྱིས་སྲང་ལམ་ཁག་ཏུ་འགྲུལ་འཇུག་གིས་དྲག་གནོན་བྱེད་རྒྱུ་ཨང་གསར་ཡོད་པ་པར་རིས་ཁག་ང་ཚོ་རླུང་འཕྲིན་ཁང་དུ་ལག་སོན་བྱུང་ཡོད། གཞན་ཡང་བརྙན་པར་དང་པར་རིས་ཁག་མང་པོ་དེ་རིང་ལག་སོན་བྱུང་བ་ལ་གཞིགས་ན། ཨ་མདོ་བླ་བྲང་དགོན་པ་གི་གྲྭ་པ་སྟོང་ཕྲག་བརྒལ་བ་ཡིས་གཟའ་མིག་དམར་ཉིན་དང་རང་ལུས་མེར་སྲེག་གཏོང་མཁན་རྡོ་རྗེ་རིན་ཆེན་གྱི་ཁྱིམ་ཚང་དང་དོན་གྲུབ་ཀྱི་ཁྱིམ་ཚང་དུ་མཆོད་འབུལ་སྨོན་ལམ་གསོལ་འདེབས་ཀྱི་ཆེད་དུ་ཕེབས་ཡོད་པ་རེད། པར་དེ་དག་ནང་ལ་གཞིགས་ན། རྡོ་རྗེ་རིན་ཆེན་གྱི་སྐུ་པར་གྱི་མདུན་དུ་མར་མེ་སྤར་ཡོད་པ་དང་། གྲྭ་པ་མང་པོ་དང་མི་སྐྱ་བཅས་མཉམ་འཛོམས་ཀྱིས་རྒྱུན་ལྡན་དང་མི་འདྲ་བར་ཟ་ཡུལ་སྡེ་པ་ནང་ལ་སྨོན་ལམ་གསུང་བཞིན་པ་བཅས་སྟོན་གྱི་འདུག། ཡང་བོད་མདོ་སྨད་གཙོས་དང་བླ་བྲང་ཁུལ་དུ་རྒྱ་ནག་གཞུང་གི་དྲག་གནོན་སྲིད་ཇུས་ལ་ངོ་རྒོལ་གྱིས་སྔ་ཕྱིར་རང་ལུས་མེར་སྲེག་གི་ངོ་རྒོལ་བྱུང་བའི་སྐབས་འདི་ལ། རང་ལུས་མེར་སྲེག་དང་འབྲེལ་ཡོད་མི་སྣ་ལ་རྒྱ་ནག་གཞུང་ལ་རྩིས་སྤྲོད་བྱེད་མཁན་ལ་ཀན་ལྷོ་སྤྱི་བདེ་ཉེན་རྟོག་པ་ཡིས་དངུལ་གྱི་བྱ་དགའ་སྤྲོད་རྒྱུ་ཡིན་སྐོར་གྱི་བརྡ་ཁྱབ་དོན་ཚན་བཞི་ཅན་ཞིག་ཕྱིར་བསྒྲགས་བྱས་ཡོད་པ་རེད། དེའི་ནང་ལ་སྤྱི་བདེ་ལས་ཁུངས་ལ་རང་ལུས་མེར་སྲེག་དོན་རྐྱེན་བཟོ་བ་དང་འབྲེལ་བའི་གྱོད་འགོད་དང་ངན་སྐུལ་ལྐོག་ཇུས་འགོད་པ་ལ་ཐེར་འདོན་བྱས་པའི་མི་སྣ་ལ། ཀྲུང་གོ་སྒོར་མོ་ཁྲི་ལྔ་ནས་ཁྲི་20་བར་ལ་དམིགས་བསལ་གྱི་ཐབས་ལམ་དང་བྱེད་སྟངས་ཀྱི་བརྒྱུད་ནས་བྱ་དགའ་སྤྲོད་རྒྱུ་ཡིན་པ་བཅས་བཀོད་འདུག། རྒྱ་ཡིག་དང་བོད་ཡིག་གཉིས་ཀྱི་སྐད་ཡིག་ཐོག་ཏུ་བརྡ་ཁྱབ་དེའི་ནང་ལ་ཉེན་རྟོག་པ་དང་འབྲེལ་བ་བྱེད་ས་ཁ་པར་ཡང་སྤྲོད་ཡོད་པ་རེད། དེ་བཞིན་ཉེ་ཆར་གྱི་རང་ལུས་མེར་སྲེག་གཏོང་བའི་དོན་རྐྱེན་བཞི་བྱུང་སྟེ་སྤྱི་ཚོགས་འཆམ་མཐུན་གཏན་འཇགས་དང་མི་དམངས་ཀྱི་འཚོ་བའི་བདེ་སྡུག་ལ་ཤུགས་རྐྱེན་ཚབས་ཆེན་ཐེབས་ཡོད་པ་སྐོར་ཡང་བརྗོད་ཡོད་རེད། ཡང་བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་གྱི་འོག་ལ་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཉེ་ལམ་བོད་དོན་ཆེད་རང་ལུས་མེར་སྲེག་གཏོང་མཁན་མདོ་སྨད་བླ་བྲང་ཁུལ་རང་ལོ་27་སོན་པ་ལྷ་མོ་སྐྱིད་ལགས་དང་། བླ་བྲང་གི་བསང་ཆུ་རྫོང་འདབ་མའི་ཤང་ནས་ཡིན་པའི་རང་ལོ་61་སོན་པ་ཁ་ཆ་དོན་གྲུབ་ལགས། མདོ་སྨད་བླ་བྲང་ཟ་ཡུལ་ནང་ནས་ཡིན་པ་རང་ལོ་57་སོན་པ་རྡོ་རྗེ་རིན་ཆེན་ལགས་གསུམ་གཙོས། ད་བར་བོད་བསྟན་སྲིད་དང་མི་རིགས་རང་དབང་གི་དོན་དུ་རང་སྲོག་བློས་གཏོང་མཁན་རྣམས་ལ་གཞིས་བཞུགས་བོད་མི་རྣམས་ལ་གཞུང་ཕྱོགས་ནས་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་རྗེས་དྲན་དུ་ཞུས་གནང་ཡོད་པ་རེད། ཉིན་རྒྱབ་ཏུ་བཞུགས་སྒར་དབུས་ལས་ཁུངས་ཁག་སྒོ་བརྒྱབ་སྟེ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་85་ཡི་དྲུང་དུ་མཆོད་སྤྲིན་རྒྱ་མཚོ་འབུལ་བཤམས་དང་འབྲེལ་མཆོད་འབུལ་སྨོན་ལམ་དུ་ཚོགས་ཡོད། སྐབས་དེ་ལ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་པའི་མི་གྲངས་བརྒྱ་ཕྲག་བརྒལ་བ་ལ་འདུ་འཛོམས་ཀྱིས་སྨོན་ལམ་དུ་གསུང་འདོན་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཟང་སྤྱོད་བརྒྱུད་འཛམ་གླིང་གི་གནས་སྟངས་ཇེ་བཟང་གཏོང་ཐབས་སྐོར་གྱི་ལྷན་ཚོགས་སུ་ལྷན་ཞུགས་མཛད་འགི། ཕྱི་ཟླ་10་པ་གི་ཚེས་23་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ཁུལ་གྱི་མཛད་འཕྲིན་ནང་ལེགས་པར་གྲུབ་སྟེ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ལིག་ཏིན་བསྟི་གནས་ཁང་གི་ཚོགས་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ་བཟང་སྤྱོད་ཀྱི་བརྒྱུད་འཛམ་གླིང་གི་གནས་སྟངས་བཟང་དུ་གཏོང་ཐབས་ཞེས་པའི་བརྗོད་གཞི་གི་ཐོག་ལ་བཀའ་སློབ་སྩལ་ཡོད་པ་རེད། ལྷན་ཚོགས་དེའི་སྐབས་དཔལ་འབྱོར་དང་ཆབ་སྲིད། ཁྲིམས། གསར་འགོད་པ་སོགས་ལས་རིགས་འདྲ་མིན་གྱི་ཆེད་ལས་པ་བཅས་མཉམ་ཞུགས་ཡང་གནང་ཡོད་པ་རེད། ཡང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་52་འཁོར་བའི་དུས་དྲན་སྲུང་བརྩི་དུ་ཞུ་འགི། མཛད་སྒོ་ཡི་ཐོག་སྐུ་མགྲོན་གཙོ་བོ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་དགེ་ལས་སློབ་ཕྲུག་དང་མི་མང་བཅས་མི་གྲངས་སྟོང་ཕྲག་མང་པོ་ལྷན་འཛོམས་གནང་ཡོད་ཐོག། ཐོག་མར་ཚང་མ་སྐུ་བཞེངས་ཀྱི་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་དོན་དུ་སྐུ་སྲོག་བློས་གཏོང་གནང་བའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་མྱ་ངན་གུས་འདུད་དང་ངག་བཅད་སྐར་མ་1་ཡང་ཞུས་ཡོད་པ་རེད། དེ་ནས་རྒྱལ་བ་ཀརྨ་པ་མཆོག་གིས་བཀའ་སློབ་གསུང་བཤད་ནང་། ང་ཚོ་ཅིག་རེ་ཐག་ཆད་དགོས་ཡ་དང་དཔའ་ཞུམ་དགོས་ཡ་རབ་གལ་ཡོད་ཀྱི་མ་རེད་བསམ་གྱི་འདུག། ད་ཡིན་ན་གལ་ཆེ་ཤོས་དུས་རབས་ཀྱི་རྗེས་ཟིན་པ་བྱས་བྱས་མཐོང་རྒྱ་ཐོས་རྒྱ་དེ་ཚོ་ཕར་རྒྱ་སྐྱེད་བྱས་རྨོངས་གཉིད་ལས་སད་དགོས་ཡ་དེ་ད་གལ་ཆེན་པོ་ཞིག་རེད་ཤག། སྐུ་ཉིད་མཛད་སྒོ་ལ་མཉམ་ཞུགས་བྱེད་རྒྱུ་གི་གོ་སྐབས་བྱུང་བ་ལ་གཟི་བརྗིད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། མི་ལོ་50་གི་རིང་བོད་ཕྲུག་ཁྱིམ་སྡེ་ནས་བོད་ཀྱི་ཕྱི་ཕྱོགས་སུ་ཡོད་པའི་བཙན་བྱོལ་བོད་རིགས་བྱིས་པ་དང་ན་གཞོན་ཚོ་ལ་བདེ་ཐང་ལྡན་པའི་གི་འཚོ་བའི་ཁོར་ཡུག་དང་སློབ་གསོ་བཟང་པོ་ཞིག་མཁོ་སྤྲོད་གནང་ཐུབ་པ་ལ་བྱུང་བ་ལ་དགའ་སྤོབས་འོས་པ་ཞིག་རེད་ཅེས་དང་། དེ་བཞིན་སློབ་ཕྲུག་ཚོས་རྔ་རོལ་དང་རིལ་སྒྲུབ་ཀྱིས་དུས་དྲན་གཟི་བརྗིད་ངང་ནས་སྲུང་བརྩི་དུ་ཞུས་ཡོད་པ་རེད། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོས་ང་ཚོ་ལས་རིམ་ལྟ་བར་ཐུགས་རྗེ་ཆེ། ད་བདེ་མོ་བཞུགས། སྐྱེ་རྒུ་མདོའི་གྲྭ་ས་པའི་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྐྱིད་ཀྱི་སླད་དུ་སྐུ་ལུས་ཀྱི་མཆོད་མེ་འབུལ་འགོ་བརྩམས་པ་ནས་བཟུང་ད་རིང་གི་ཉིན་མོ་འདི་ཡི་བར་རྒྱལ་གཅེས་ལྷག་བསམ་ཅན་གྱི་གཞོན་སྐྱེས་57་ཡིས་ཨ་ཆད་འུ་ཐུག་གིས་སྐུ་ལུས་མེར་སྲེག་བཏང་བ་སོགས་ཡ་ང་བའི་གནས་སྟངས་དེ་ལྟར་བྱུང་རྒྱུའི་གཙོ་བོ་ནི་རྒྱ་ནག་གཞུང་གི་དབང་འཛིན་པས་ནོར་འཁྲུལ་ཅན་གྱི་སྲིད་བྱུས་བཟུང་བ་ལ་བརྟེན་ནས་བྱུང་བ་ཡིན་པས། དེའི་འགན་ཡོངས་རྫོགས་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་འཁྱེར་དགོས་པ་ཡིན།